གྲོས་འདྲ་བོ་དེ་ཚོ་གི་ཕོག་གི་རེད། འཇམ་དཔལ་བློ་ཤེས་འདྲ་བོ་དེ་ཚོ་གི་རྒྱག་དགོས་གི་རེད། ང་འདྲ་བོ་གཅིག་གི་ཆོས་ལུགས་ཀྱི་དཀྲུག་ཤིང་ག་འདྲས་ཅིག་རྒྱག་དགོས་རེད། ང་ལ་དད་པ་བྱེད་མཁན་མེད་བ། གོ་སོང་ང་། དེ་ཚོ་ལ་དད་པ་བྱེད་མཁན་མང་པོ་ཡོད་དུས་མཚམས་མཚམས་རྡོ་རྗེ་ཤུགས་ལྡན་ལྷ་རེད་ཟེར་ཡ། བཤམས་དུས་རྩམ་པ་སྐྱབས་སེ་ཟེར་གི་རེད། ཨོ་མ་རེད་མ་རེད། འདྲེ་རེད་ཤག་གད་སྙིགས་ལ་བླུགས་ཟེར་མར་བླུགས་དུས་ཨོ་རེད་ཤག་ཟེར་གི་རེད། གོ་སོང་ང་། དེ་ཟེར་མཁན་དེ་སུ་རེད། ཕྱུགས་དང་ཕྱུགས་འདྲ་གི། དེ་ཁྱི་རྒན་ཀུ་ཅོ་འདོན་མཁན་གྱི་མི་ཐ་ཤལ་བ་དེ་ཚོ་རེད། ཁྱོད་ཚོ་ལ་རང་ཚུགས་ཡོད་མ་རེད། ཁྱོད་ཚོ་ལ་སྒེར་ཚུགས་ཡོད་མ་རེད། ཁྱོད་ཚོ་ལ་རྟགས་ཡོད་མ་རེད། ཁྱོད་ཚོ་ག་རེ་རེད་ཟེར་ན་ཆོས་ལུགས་པ་གི་བླ་རྒན་ཁྲམ་རྒན་དེ་ཚོ་གི་རྗེས་འབྲང་པ་རེད། ཧ་གོ་སོང་ང་། ཁྱོད་ཧ་གོ་གི་ཡོད་པས། ད་ཁྱོད་ད་ངས་ག་ནས་དཀྲུག་ཤིང་རྒྱབ་ཤག་ཡོད་མ་རེད། ངས་དཀྲུག་ཤིང་ཕོག་མ་རེད། ངས་ཁྱོད་རང་ཚོའི་ཁྲམ་རྒན་རྫུན་རྒན་ཚོ་གི་འདི་འདྲའི་ལས་ཤག་མི་མགོ་འདི་འདྲའི་བསྐོར་གི་འདུག་ཟེར་གི་ཡོད། ད་དབྱར་རྩྭ་དགུན་འབུ་བརྐོ་ལ་ཉེ་བའི་སྐབས་སུ་ཡང་ངས་ཁ་རྩང་འདི་རྫུན་རྒན་གཅིག་རྫུན་རྐུབ་ཕུད་ཡག་ལ་ཐུག་སོང་། དཔེར་ན་བོན་པོ་ཚང་གི་སྨན་རི་ཁྲི་འཛིན་དང་སློབ་དཔོན་བསྟན་འཛིན་རྣམ་དག་གཉིས་སྐུ་གྲོངས་ཚར་རྒྱབ་ལ་ད་བོན་པོ་ཚང་མགོ་སྐྱེ་མཁན་འདྲ་བོ་ཡོད་མ་རེད་བ། ད་བོན་པོ་ཚང་སྨྱོ་བསྡད་ཀྱི་འདུག་བོན་པོ་ཚང་གི་ཁ་རྩང་ཞིག་ཐོག་སོང་ལས་བསྡད་ཀྱི་ཡོད། ད་སྨྱོ་བ་ཤོག་ཟེར་གྱི་འདུག་ད་ཤོག་ད་ཁྱོད་རང་ཚོ་ཐོག་སོང་ལས་བསྡད་མཁན་བོན་པོ་དེ་ཚོ། ཡ། ད་ཁྱོད་ཐོག་བརྫིས་ན་གློག་རེད་ཟེར། ཐོག་བརྫིས་ན་གློག་རྒྱག་གི་ཡོད་རེད། ཇོ་རིན་པོ། དེ་ཡིན་དུས་ཙམ་པ། ད་ཡ་ཐོག་སོང་དེ་སྐེ་ལ་ཐོགས་ཆོག་དེ་ལས་བསྡད་མཁན་ཆོག་ད་གློག་ཁུག་དམར་རྗེན་མ་ལ་གློག་རྒྱོབ་བསྡད་ཟེར་གི། གློག་ཁུག་དམར་རྗེན་མ་ཤི་འཕག་ཤི་དང་ད་ཁེམ་སྨྱོ། ད་ཁྱོད་གློག་རྒྱག་གི་མི་འདུག་ན་ངས་གྲི་གཏོང་ཚན་གྱི་ཚེ་སྲོག་འབའ་ཞོག་དགོས་ན་རྒྱོབ། སྒོར་མོ་ཁྲི་བདུན་འཇལ་དགོས་ན་འཇལ་ངེས་ཆོག་ཨ། གལ་སྲིད་ཁྱོད་ཐོག་སོང་དེ་སྐེ་ལ་བཏང་འདུག་གློག་ཁུག་ཉར་འོང་དུས་མོ་ལེ། ཁྱོད་100%གློག་རྒྱབ་འདུག་ན་སྦར་འགྲོ་གི་འདུག་ན། ཁྱོད་ཀྱི་དགོངས་དག་ཞུ་དགོས་རེད། བོད་མི་མང་ལ་དགོངས་དག་ཞུ་དགོས། ང་སྒོར་མོ་མི་དགོས། བོད་མི་མང་ལ་དགོངས་དག་ཞུ་དགོས། ང་ཚོས་མགོ་སྐོར་འདི་འདྲའི་བཏང་གི་ཡོད། དགོངས་པ་ཆུ་ནས་མ་ཚོམ་ཟེར་ནས་དགོངས་དག་ཞུ། དཀོན་མཆོག་གསུམ། ངས་དེ་བརྡ་སྦྱོར་དེ་ཁ་རྩང་མཐོང་བ་ཡིན། མི་427འདུག་ག་ད་དུང་བན་དེ་གི་ཐོག་སོང་ཡིན་ཟེར་མཁན་མང་པོ་ཡོད་རེད། དེ་ཚོ་མུ་མཐུད་ཤོག་ཨ། ཡང་དམ་པ་ཁྱེད་ཚོ་ཡུལ་དངོས་ལ་ཤེས་ཧྲི་སྒྲིབ་པོ་ཟེར་འདུག་ནས། ཨོ་ཡ། ཚོད་ལྟ་ལྟ་ཕོད་མཁན་ཡོང་ན་ད་ཤོག་གོ་སོང་ཨ། ངས་བོད་ཀྱི་རྫུན་མ་ཁྲམ་རྒན་མི་མང་ལ་མགོ་སྐོར་གཏོང་མཁན་ཚང་མ་ལ་དོ་ན་མ་དོ་ན་སྐད་ཆ་བཤད་གི་རེད། ཐུབ་བསྟན་ཕུན་ཚོགས་འདྲ་བོ། ང་འདྲ་བོ། གོ་སོང་ཨ། དྲང་ཤེས་འདྲ་བོ། སྣང་ངུ་གཡུ་སྟག་དགྲ་ལས་རྣམ་རྒྱལ་འདྲ་བོ། དེ་ཚོ་ཚང་མས་གི་ཧ་གོ་སོང་། ཁྱོད་ག་རེ་བཤད་གི་ཡོད། ཨ་ནི་ལབ་ན་འགྲིག་ལེ་རེད། ཨོ་དུ་ཟེར་རེད། ད་ཁྱོད་ལ་ལབ་ཡ་ཡོད་མ་རེད། ད་ལབ་ཡ་ཡོད་ནི་ངས་ཁྱོད་ཁ་རྒྱབ་མེད། བོད་གི་བུ་ཤོག་ད་སྐད་འདྲ་འདྲ་བཀྱག་ནས་ཤོག་ད། ཁ་ཆེ་གློག་དམར་འཁྱུག་འཁྱུག་བྱེད་ད། གནམ་རིག་འབྲུག་སྟོང་གྲག་གྲག་བྱེད་ད། ཡོད་མ་རེད་ཁྱོད། གོ་སོང་ཨ། ཨོ་ཡ། ཨོ། རྒད་པོ་མིག་ཤེལ་ཅན་གྱི་ཕུ་དཀྲུག་མདའ་དཀྲུག་བཟོས་ནས་རྡ་ས་གི་ཇག་ཚོགས་ཀྱི་ཇག་སྒར་དེའི་མཐའ་ལ་དགེ་བཤེས་བློ་བཟང་རྒྱ་མཚོ་ལ་སོགས་པ་གྲྭ་ཕྲུག་གཉིས་དང་བཅས་པ་དམར་གསོད་བཏང་ཡིན་པ་99ལོ་ལ། ཆོས་ལུགས་དཀྲུག་ཤིང་རྒྱག་ཟེར་དེ་འདྲས་ཅིག་ལ་ཟེར་གི་རེད། གོ་སོང་ཨ། ཁྱོད་རང་ཚོ་ཕལ་ཆེར་བི་རི་ལ་ཡོད་མཁན་དེ་ཚོ་དགེ་ལུགས་པ་འདྲ་བོ་ཡིན་གྱི་རེད། དགེ་ལུགས་པ་མང་གི་རེད་བ། དགེ་ལུགས་པའི་དགོན་པ་རེ་རེའི་ནང་ལ་ཤོག་ཁག་གཉིས་སམ་གསུམ་ཞིག་བཟོས་ནས་གསོད་རེས་གཏུབ་སྣོག་རེས་རྒྱབ་ག་ཚོད་བྱས་ཡོད་ཨ། ཆོས་ལུགས་དཀྲུག་ཤིང་རྒྱག་ཟེར་དེ་ཟེར་གི་རེད། ཧ་གོ་སོང་ཨ། ཁྱོད་ཧ་གོ་གི་ཡོད། ཨ་ནི་ལབ་ན་ཁོ་ཁྱོད་མགོ་རུས་བསྡད་པ་དེ་སྣ་གི་དྲི་མ་ཚོར་གི་མི་འདུག་བ། འོ་དུ་སེ་ཤ་ཉེ། ནུས་པ་ཡོད་མ་རེད། ཁྱོད་རང་ང་གདེང་འཇོག་ཆེན་པོ་ཞུ་བྱས་འདུག་ཆོས་ལུགས་ཀྱི་དཀྲུག་ཤིང་རྒྱག་དགོས་ན་ཁྱོད་རང་ཧི་མ་ལ་ཡའི་ཕར་རྒྱབ་ལ་ཡོད་པའི་རྒད་པོ་མིག་ཤེལ་ཅན་འདྲ་བོ་དང་།